ཀེམ་གསུམ་པ་རང་བསྡད་ཡོད། ང་ཚོ་དབང་འདུས་ཀྱི་སུ་ཁ་ལག་ཡག་པོ་རག་ཡོད་ཀྱི་རེད་ལ། ང་ཏུ་མི་ཟེར་ན། རེད། ཧ་སྟེ་རེད་ཙམ། ཧ་དེ་ཁོ་ཨིད་ལི་རུ་དང་སེ། ཞིམ་པོ་བདེ་པོ་རེད། སོ་སོ་རེད། ཡིན་ལོག་ད་དེ་ཤ། ཨ་མ་ལ། ཨ་ལ་ཤི་ཤི། Mandela is coming. ཡབ་སྲས་གསུམ། རྒྱལ་བའི་ཡབ་སྲས་གསུམ། ཀྲུའུ་ཆི། ཆ་ཚ་བ་དང་ཆ་ཚ། ཆ་ཚ་ཆ་ཚ། མི་མང་བཀའ་བརྒྱུད་ཟེར་ན་དེ་ནང་ལོགས་ལ་དགེ་ལུགས་པ་གི་ཐོག་མ་གསར་གཏོད་བྱེད་མཁན་རྗེ་རིན་པོ་ཆེ་སོགས་རྗེ་ཙོང་ཁ་པ་ཆེན་པོ་རེད། རྗེ་ཙོང་ཁ་པ་ཆེན་པོ། ལོ་དགེ་ལྡན་གྱི་གཞུང་ད་གདན་ས་གསུམ་པོ་ཚང་མ་ལ་སློབ་སྦྱོང་བྱས་ཏེ་ཁོང་གིས་གསུངས་ཟེར་བ། རྣམ་པ་ཚོ་བྲེལ་བ་མེད་ན་ངས་ཏིག་ཏིག་ཏིག་ཞིག་བྱ་བ་ལ། ལགས་སོ། བྲེལ་བ་ཡོད་ན་ཡང་། བྲེལ་བ་མེད། བྲེལ་བ་མེད། རྗེ་ཙོང་ཁ་པ་ཆེན་པོ་དེ་ད་ཆོས་དེ་ཡིན་ཞེས་དེའི་དགེ་ཕྲུག་ད་སྲས་ཀྱི་སྲས་རོ། སྲས་ཀྱི་དགེ་ཕྲུག་རོ། དགེ་ཕྲུག་ད་གཙོ་ཆེ་ཤོས་དེ་གཉིས་རྗེ་བཙུན་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ། དེ་རྗེ་བཙུན་རིན་པོ་ཆེ་རེད། དེ་མཁས་གྲུབ་རིན་པོ་ཆེ། ང་རང་གདན་ས་གསུམ་ནང་ལ་སློབ་སྦྱོང་བྱས་མང་ཆེ་བ་ཅིག་ཁོང་ཚོས་ཡར་ཁུངས་གཏུགས་ས་དེ་ང་རང་ཚོ་པཎ་གྲུབ་བཅུ་བདུན་ཡོད་རོ། དཔེར་ན་ནི་པཎ་གྲུབ་བཅུ་བདུན་ཟེར་ང་ཚོའི་གསོལ་འདེབས་ཞུ་བ། ཨ་ནི་ཡོད་མཁན་ཚོ་གཙོས་པའི་ཡར་ཁུངས་གཏུགས་ནས་དེ་ཚོ་གསུངས་རོ། ད་དེ་ནས་མ་ད་བོད་ཡིག་དང་མ་དེ་ཚོ་མ་གསར་གཏོད་བྱས་ནས་མ་ཉམས་ཆུང་གང་ཚོ་མ་ཚོ་མ་གོ་བདེར་བཏང་ཡོད་པ་རོ། ང་རང་ཚོ་ཉམས་ལེན་བྱེད་བདེར་བཏང་ཡོད། དེ་འདྲའི་གི་གསུང་གསར་གཏོད་བྱས་ནས་ད་རི་བོ་དགེ་ལྡན་གྱི་གསར་གཏོད་བྱས་ནས་ཅི་རིམ་བྱེད་ཅིག་ཨ་ནི་ཁོ་གི་བརྒྱུད་པ་དེ་ནས་ང་ཚོ་གདན་ས་ཁག་ལ་སློབ་སྦྱོང་བྱས་ཏེ། ད་དེ་གཅིག་པ་དེ་ཅི་དོ། དེ་ཕལ་ཆེར་ཆུ་ད་ང་ཤེས་ན་ཕལ་ཆེར་ཡིན་དེ། ཏཱ་རེ་ལྷ་མོ་ཟེར། ཏཱ་རེ་ལྷ་མོ་ཟེར་དེ། དཔལ་ལྡན་ལྷ་མོ་ཡིན་ཡ། དཔལ་ལྡན་ལྷ་མོ་ཏཱ་རེ་ལྷ་མོ་ཟེར་དེ། ཏཱ་རེ་ལྷ་མོ་ཟེར་དེ་ག་རེ་ཟེར་ན། སྔོན་མ་ང་ཚོ་གྲྭ་ཚང་གི་ཞང་གྲྭ་ཚང་གི་མཁན་མོ་དེ་དཔལ་ལྡན་ལྷ་མོ་བསྐོས་འགྲོ་བཞིན་ས་ར་ག་རེ་ཟེར་ན། སང་ཉིན་མཁན་མོ་བརྗེ་དགོས་ན་ད་རིང་དགོང་དག་དེ་ལྷ་མོ་ཁང་ལ་སྒོ་བརྒྱབ། སྒོ་ལྡེ་མིག་སྲུང་ཞིག་ཚུར་བརྒྱབ་བཞག་ཨ་ནི་སང་ཉིན་ཞོགས་ཀས་ལྡེ་ལྔ་དེ་ལྡེ་དབང་ཡོད་རེད་བ། ལྡེ་དབང་སུས་སྔོན་སླེབས་པ་ཡིན་ན། སུ་སླེབས་པ་ཡིན་ན་ད་དེ་མཁན་མོ་བསྐོ་ཡ་གི་ལུགས་སྲོལ་བྱས་དོ། དེ་བྱེད་དུས་ཉི་མ་གཅིག་དེ་ལ། ཏཱ་རེ་འཛིན་གྲྭ་ཟེར་དུས་ཚང་མ་འཛིན་གྲྭ་གསུམ་པ་འདྲ་བོ་ཞིག་རེད། དེ་བ་གདན་ས་ནང་ལ་སློབ་སྦྱོང་ལོ་20་ཙམ་བྱས་པ་དང་། དེ་ནང་ལ་འཛིན་གྲྭ་གསུམ་པ་འདྲ་བོ་ཞིག་འཛིན་གྲྭ་གསུམ་པ་འདྲ་བོ་ཅིག་སྤུ་གུ་གཅིག་གིས་ལྡེ་ལྔ་དེ་སླེབས་དོ། དེ་ཡིན་ཙང་ཨ་ནི་ཏཱ་རེ་ལྷ་མོ་འདྲ་ཞིག་མཚན་དེ། དེ་ཡིན་ཙང་ཏཱ་རེ་ལྷ་མོ་ཟེར། དེ་འཕགས་པ་སྤྱན་རས་གཟིགས་རོ། སྤྱན་རས་གཟིགས་ཕྱག་མཐོང་ཆེན་མོ། སྤྱན་རས་གཟིགས་དེ་ལ་ཞལ་གྱི་ཕྱག་ཞུ་དང་ནི། སྐོར་འདྲ་མིན་སྣ་ཚོགས་ཁ་ཤས་བྱོས་ཡིན་ཡང་ཞིག་དེ་ཕྱག་མཐོང་སྤྱན་སྟོང་དེ་རེད། ཕྱག་མཐོང་སྤྱན་སྟོང་ཆགས་ཡ་དེ་ག་འདྲ་ཆགས་ཤག་ཟེར་ན། དེ་ཡང་ཁོང་སྙིང་རྗེ་དབང་གིས། ག་འདྲ་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་དེ་སྤྱིར་བཏང་སྙིང་རྗེ་གི་ལྷ་ཟེར་བ་རོ། ཨ་ནི་དཔེ་སེམས་ཀྱི་འགྲོ་བ་སེམས་ཅན་ལ་སྙིང་རྗེ་ཆེན་པོ་ཞིག་ཆགས་པ་བྱས། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་མདུན་ལ་ཡ་ཨ་ནི། རྗེ་བཙུན་བྱང་ཆུབ་སེམས་དཔའ་ཚོ་གི་ཐུགས་རྗེ་དམ་བཅའ་མཛད་དུས་ནི་ངས་སེམས་ཅན་དེ་འདྲ་ཅིག་ལུང་པ་དེ་འདྲ་ཅིག་ན་སེམས་ཅན་ཚོ་ངས་འདུལ་བ་གཙོ་བྱེད་ཀྱི་ཡིན། དེ་འདྲ་གི་བྱས་དུས་ཙམ་པ་ནི་ཨ་ནི་དཔེ་ཁ་བ་གངས་ཅན་གྱི་ལྗོངས་སུ་སེམས་ཅན་ཚོ་འདུལ་ཡ་ལ་དམིགས་བསལ་གྱི་ཨ་ནི་ད་དེ་བྱེད་མཁན་དང་འདང་མཁན་དང་མང་ཚོགས་ན་མ་རག་བྱས་དེ་འདུལ་དཀའ་བའི་དབང་གིས་འདི་ཆགས་རོགས། དེ་འདྲའི་གི་གནས་སྟངས་ཀྱི་རྐྱེན་པས་ནི་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ཚོ་ངས་འདུལ་བར་བྱེད་ཀྱི་ཡིན་ཟེར་ནས་དེ་གི་ཐུགས་རྗེ་དམ་བཅའ་མཛད་བྱས་ནས་ང་ཚོ་བོད་ཁ་བ་གངས་ཅན་གྱི་སྣོད་ཆགས་པ་ཡང་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པ། བཅུད་ཆགས་ཡ་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས། ད་དེ་འདྲའི་གི་ཐུགས་རྗེ་དམ་བཅའ་མཛད་ཀྱི་ཡིན། གལ་སྲིད་ངས་འགྲོ་བ་སེམས་ཅན་ཚོ་འདུལ་མ་ཐུབ་ནི་རེད་བ། ཐུགས་རྗེ་དམ་བཅའ་མཛད་པ་ནང་བཞིན་ཁས་ལེན་བྱས་པ་ནང་བཞིན་གྱི་བྱེད་མ་ཐུབ་ན། ནི་ངེད་ཀྱི་གཟུགས་པོ་གང་ག་པའི་ཚིགས་པ་གས་བྱེད་རོགས། གཟུགས་པོ་ཚིགས་པ་སྟོང་ཕྲག་ལྷག་གས་པ་ཞུ་ཟེར་ན་གས་པ་ཞུ་ཟེར་སྨོན་ལམ་བརྒྱབ་པ་རེད། ད་སྨོན་ལམ་བརྒྱབ་པ་དེ་ཚང་མ་ནི་རྗེས་ལ་ཨ་ནི་སེམས་ཅན་གྱི་མ་དོན་བྱེད་དུས་སེམས་ཅན་འདུལ་དཀའ་བའི་རྐྱེན་པས་ཨ་ནི་སེམས་ཤུགས་ཆག་ད་ངས་བྱེད་ཐུབ་ས་མ་རེད་བསམ་དུས་དེ་འདྲའི་གི་སྐུ་ངོ་ཤེས་ཀྱི་ཉེན་ཁ་དེ་འདྲ་ཞིག་རེད། དེ་འདྲའི་སྐབས་ལ་ནི་སྐུ་གི་སྔར་གྱི་དམ་བཅའ་དང་ཐུགས་རྗེ་སྨོན་ལམ་དེ་རྐྱེན་པས་ནི་ཁོ་འགས་འགྲོ་ཚང་མ་མགོ་གང་ག་ཐོག་ཐོག་དུས་ཚང་མ་ནི་ད་དེ་བྱས་དུས་ཚང་པ་ཚིགས་པ་གས་དུས་ཚང་མ་ནི་རྒྱལ་བ་འོད་དཔག་མེད་དེ་མ་ཐག་ཕེབས་བྱས་ནི་ཁྱེད་དེ་འདྲ་གི་ཐུགས་སྐྱོ་པོ་གནང་མ་རེད། ཨ་ནི་ཆོས་ཀྱི་ཨ་ནི་ག་འདྲ་སེམས་ཅན་གྱི་དོན་ག་འདྲ་མཛད་པ་ཡིན་ན་བོད་ཁ་བ་གངས་ཅན་མི་སེར་གྱི་དེ་ཚོ་འདུལ་ཡས་ཀྱི་ཆེད་དུ། ཨ་ནི་ང་ཚོ་མ་སོང་ན་ཕལ་སྐད་དུ་མ་སོང་ན་རོགས་པ་ག་རེ་བྱེད་དགོས་ན་ངས་བྱེད་དགོས་ཟེར་ནས། ད་དེ་གི་ཁོ་ཡ་སེམས་ཤུགས་ན་མ་སོང་ན་སྤར་བ་རེད། ད་དེ་ཡི་རྐྱེན་པས་ནི་དེ་གི་དེ་འཕགས་པ་སྤྱན་རས་གཟིགས་མགོན་པོ་དེ་རྒྱལ་བ་འོད་དཔག་མེད་རེད། ཅི་དོ། སངས་རྒྱས་བཅོམ་ལྡན་འདས་མ་རེད། རྒྱལ་བ་འོད་དཔག་མེད་རེད། ད་རྒྱལ་བ་འོད་དཔག་མེད་མགོ་ལ་དབུ་ལ་བཞག་ཡ་དེ་ཡི་མཚོན་གོ་རེད། དེ་ཡིན་ཙང་ཨ་ནི་ཁྱོད་ཀྱིས་ཨ་ནི་ང་གི་གཟུགས་པོ་དེ་འདྲ་གས་ཚར་ཟེར་དུས་དེ་གས་ཡོད་མ་རེད། དེ་ཚང་མ་ཤ་དང་ཤེལ་ཕར་བརྗོད་བཞག་ཨ་ནི་ཤ་སྟོང་ཤེལ་སྟོང་བྱས་ཏེ། ཚེ་འདི་ལ་བསམ་སྟངས་ཚེ་འདི་གི་ནད་ངན་ཚོ་ཁ་ཤས་སྨན་ག་ཚད་ཡོད་ས་ན་ཅིག་མ་འཕྲོད་ཡ་འདྲ་བོ་དང་སྨན་ཆུ་ནས་ཆུ་མ་ཐུབ་ཡ་བྱུང་ཡོང་གི་འདུག་དེ་ཚོ་ལ་སོ་སོ་གི་ཨ་ནི་སངས་རྒྱས་སྨན་བླ་ལ་གསོལ་བ་ཡག་པོ་བཏབ། ཨ་ནི་སྨན་ལ་སོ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 ་འདྲ་བརྒྱབ། ཨ་ནི་གཏོང་བ་ཡིན་ན་སངས་རྒྱས་སྨན་བླ་གི་ཞིང་ཁམས་སྣང་པོ་ཡོད་སོང་ཅིག་ནུས་པ་ཅིག་བཏང་བ་ཡིན་ན་ཡང་ན་ཚ་མགྱོགས་པོ་ཕན་ཡ་དང་དྲག་ཡ་ཅིག་ཡོང་ཡ་ད། འདི་ལྷ་མོའི་ཁང་། ལྷ་མོའི་ཁང་ལ་འདིར་དཔལ་ལྡན་ལྷ་མོ། དེ་སྲུང་མ་ཡང་ཧོ་ནི། སྲུང་མའི། འདི་ལ་དེ་རེད། གན་ཡང་འགྲེལ་བཤད་དཔེ་ཡག་པོ་བྱས་འདུག་ཨང་རོ། དེ་རྗེ་འོད་ཟེར་གསུངས་འདུག་རོ། བླ་མ་དང་སངས་རྒྱས་གཉིས་མཚོན་གོ། དེ་ག་རེ་ཟེར་ན། འཇིགས་བྱེད་ལྷ་13་ཡི་དམ་མཚོན་གོ། བླ་མ་ཡི་དམ་རེད་སོང་། དེ་གི་སངས་རྒྱས་དང་བླ་མ་དང་སངས་རྒྱས་གཉིས་མཚོན་པ། བླ་མ་ཡི་དམ་སངས་རྒྱས་ཞེས། ཨ་ནི་བྱང་ཆུབ་སེམས་དཔའ་འོ་དེ་གསུམ་མཚོན་ནོ། བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ། ཨ་ནི་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་དུས་སུ་མ་འགྱུར། ཆོས་སྐྱོང་སྲུང་མ་ཟེར་དེ་ནི་མ་ཆོག་སྲུང་མ་རེད། སྲུང་མ་རེད་བ། གཉིས་གཉིས་མ་གཏོགས་ཚང་མ་ལ་སྲུང་མ་བྱེད། དེ་ཅི་དེ་རེད་དེ་ད་ང་ཆོས་ཚོགས་ཁ་སང་བཤད་དགོས་བ། ཁོང་ཚོ་ཁ་སང་འགྲེལ་བཤད་བརྗོད་ལ་ཁ་ཤས་བྱུང་སོང་། ཁོ་ཚོ་ལ་ཁ་སང་ནས་ཞུ་ཡི་བ། ད་ཕན་ན་སོང་། ང་ཚོ་སྲུང་མ་ཁང་རེད་དེ་ཁ་ཤས་ཀྱིས་ཞིབ་པ་ཞིག་ཐོབ་ནས་ཅིག་ཁ་ཤས་ཀྱིས་ལས་ཡུན་རིང་སོང་ར། ཡུན་རིང་པོ་མ་བྱས་དེ་གི་ཐོག་ཕ་གིའི་དེ་རེད་དེ་ཡང་ང་ཚང་ལ་ལྟ་འགྲོ་ཚད་གི་འདྲ་བ་ཚོར་བ་མི་འཇུ་འགྲོ་བྱེད་རོགས་མང་ཆེ་བ་དེ་འདྲ་འགྲོ་གི་རེད་བ། དེ་ཡང་ཁོ་ཁྱོད་ཀྱི་གནས་སྟངས་ལ་མ་སོང་ཡང་དེ་སོང་རུང་ཨེ་མགོ་ཤུགས་ལོག་འགྲོ། དེ་དངོས་གནས་དེ་མ་རེད། དངོས་གནས་བྱས་ན་དཀོན་མཆོག་གསུམ་ཕ་གི་ཆོས་ཁང་ལ་སྐྱབས་འགྲོ་ཡག་པོ་བྱེད། སྐྱབས་འགྲོ་སེམས་བསྐྱེད་ཡག་པོ་བྱེད། དེ་ལས་དེ་ང་ཚོ་གི་སྐྱབས་འགྲོ་སེམས་བསྐྱེད་དེའི་རྗེས་ནས་ང་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་འགལ་རྐྱེན་སེལ་ཡ་དང་། བར་དུ་བར་ཆད་འགྲོ་སེལ་ཡ་དང་རོ། ལྷ་དང་མི་དང་མི་མ་ཡིན་པའི་བར་ཆད་དེ་འདྲ་ཡིན་ན་བར་ཆད་སེལ་ཡ་དེ་ཆོས་ཀྱི་རོགས་པ་བྱེད་རོགས་བྱེད་ཟེར། འདི་འདྲ་ཞུ་ཡ། འདི་བར་ཆད་ལ་མ་བྱེད་རོགས། མི་འབྱུང་ལ་ནི་ཕ་གི་དེ། དེ་ལྷ་13་རེད། དེ་ཕ་གི་དེ་མགོན་པོ་རེད། མགོན་པོ། དེ་ལས་མགོན་ཁང་རེད། མགོན་ཁང་། དེ་དམ་ཆོས་ཆོས་གཞིས་རེད། དམ་ཆོས་ཆོས་གཞིས་བྱེད་རོགས། དམ་ཆོས་ཆོས་གཞིས་དེ་གཞན་དག་གི་ཉིན། ཨོ་དེ་རེད། ལ་སི་གི་དམ་ཆོས་ཆོས་གཞིས། དེ་རྣམ་ཐོས་སྲས། ངོས་ཆེན་ང་དེ་རེད། ངོས་ཆེན་ང་གཞན་དག་གི་ཉིན་བྱེད། Meanwhile. Yes, done. ཨ་དེ། འབྲས་སྤུངས་བློ་གསལ་གླིང་ལ་སླེབས་ཡོད། ལམ་ལ་ཇག་འགྲན་པ། སེང་ཕ་ཡེ་ཡང་། ཁ་ལེ། ཨ་འདི། ཨ་འདི་ན་དཔེ་ཡག་པོ་ཇག་རང་སེ། ཇག་ཡག་པོ་རེད་ན་གང་ཀུན་འདི་སིམ་ཆ་ད་ཇག་རང་སེ། ཨེ་ནས་ཕ་ནང་ལོགས་ལ་ནི་ཀུ་ཤུ་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། ཨ་འདི་དཔེ་ནང་ལ་དེ། ཨོ་དེ་དེ། འབྲས་སྤུངས་ལྷ་སྤྱི་ལ་འདི་ཚོགས་གསོག་དེ་བཞག་ནང་ལོགས་ལ། ཚོགས་གསོག་དེ་འདུག་ཨོ་དེ། ད་ཡང་འདྲེ་དགོང་པོ་ར་ཉི་མ་10། ནང་འདྲེ་ཧོང་སེ་དོ་ཡ་ཧ་ནང་དེ། དགོང་པོ་ཞག་ལེ། ང་ཧ་གོ་དེ་གོ་དེ། ཡང་བ་དེ་ར་གན་ཙེ་བ་ར་ཡ་ར་གན་ཀམ་པི་ཊི་ཤན་དུ་ར་ཡ་སེ་སེ། ཧེ་ལ་ཀམ་པི་ཊར་ལེབ་དུ་བ་ཀམ་པི་ཊར་ལེབ་དུ་ཤེ། བ་དེ་དེ་ལེབ་རེ་ཤེ། མ་སུ་མུ་གུ་དེ་ཧོ་དེ། ཡ་ཨེ་ས་ང་ཚོ་མ་སུ་མུ་གུ་དེ། ཡོད་བོར་སི་ར་ཡ། ཚང་མ་ཞུ་དང་དེ་ཡིན་མོ་ར་ཡ་ཡོད་དོ་ཀ་མ། ཤུས་གུ་རུ། ཧེ། ཡེན་མ། ཡེན་མ་དུ་ནི། མོ་མོ་གུ་དེ། མ་སི་མོ་མོ། ད་ཕའི་ནལ་ལི་མོ་མོ། ནང་ལོགས་ལོག་རོགས་ཅིག་པི་ལན་ཟེར། ལོག་རོགས་པི་ལན་ཟེར། པ་ལ་ནི་མ་ནི་ལ་རུ་ད་མོ་མོ་ཞིག་གནམ་གཤིས་ཉི་མ་ཚ་བོ་འདི་ད་ཟས་ད་རེད། ཏེ་རན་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 ཁ་ཉེ། Let me see. ཨ་ལེ་ཞིམ་ཉོ་ཉོ་ཞིམ་ཆུ་དེ་ཆུ་གྲང་མོ་དེ་འདུག་གྲང་མོ་ཅིག་ནོར་མོ་ཅིག་གི་རེད། ཝ་ནའིས་ཏུ་མིག་སི་གོ། ཨ་ལེ་ཤེ་ཤེ་ཕ་ལེ་རེད་དེ་རིང་ཌི་ནར། ཨ་ནེ་ལ་ཧ་ཡ་རེད། ཐུག Hi guys, ད་ག་ལ་ས་ས་ཡིན། བིའུ་བིའུ་ལ་རླུང་བུ་ཡག་སེ་འདུག་ད། ཡ། རླུང་བུ་སིབ་སིབ་སླེབས་ཀྱི་འདུག་འོ་འདི་མ་དེ། ཨེ་ག་ནི་ད་རླུང་བུ་སིབ་ཞུ་དུ་རུམ་ལས་འདི་སེ་དུ་སེ་པ་སོང་ད། ཚོང་ཚང་མ་སྒོ་ཕྱེ་ཚར་རེད། ཡང་འདི་ཀ་མ་ཀ་སྒོ་འདི་འདི།